ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་རྩང་ཁ་ཉིན་མོ་ཡིན་སོང་ཙང་ཨ་མི་རི་ཀ་ནང་ལོགས་ལ་མི་བསད་ཀྱི་དོན་རྐྱེན་ཅིག་བྱུང་ཡོད་རེད་བ། ད་དེ་བྱུང་ནས་དེའི་གི་ད་བརྒྱ་ཆ་ནས་མ་སོང་ན་བརྒྱ་ཆ་མང་ཆེ་བ་དེ་འགྲིག་པའི་གི་ཨ་ནི་མི་གསོད་ལག་དམར་པ་དེ་འཛིན་བཟུང་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དང་། མཉམ་དུ་ཨ་ནི་གི་གནས་ཚུལ་ཁ་ཤས་ནང་ལོགས་ལ་ད་རེས་ཀྱི་གསར་རྙེད་དེ་ཡུ་ཁུ་རེན་དང་འབྲེལ་བ་ཡོད་མེད་ཀྱི་དེ་འདྲ་གི་གླེང་གི་ཆེན་པོ་ཅིག་འགྲོ་བསྡད་པའི་གི་གནས་ཚུལ་རེད་དེ་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་12་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ཁ་རྩང་ཁ་ཉིན་མོ། ཕལ་ཆེར་དེ་འདྲ་ཡིན་སོང་ཕྱི་ཟླ་9་པའི་ཚེས་པ་10་ཉིན་མོ་དེ་ལ་ད་ཨ་མི་རི་ཀ་ནང་ལོགས་ལ་སྐད་གྲགས་གང་འཚམ་ཡོད་པའི་གི་གཞོན་སྐྱེས་ལོ་31་ཡིན་པའི་གི་ཁོ་རང་གི་མིང་ལ་འདི་ལབ་ཀྱི་འདུག་བ། ཡོངས་གྲགས་ཐོག་ནས་ཆར་ལི་ཁག་གི་ལབ་ནས། ད་ཁོ་འདྲ་ཡིན་ན་དཔེ་རྙིང་ཞེན་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་མཁན། ཨ་ནི་ཌོ་ནལ་ཊམ་ཕུར་རྒྱབ་སྐྱོར་ཆེན་པོ་བྱེད་བསྡད་མཁན། ད་ཕོ་མོ་རྒྱལ་མོ་ཕོ་རྒྱལ་ཟེར་ཡ་གི་དེ་འདྲ་གི་ད་ཅི་ཟེར་གི་རེད་གོ་འགྲོ་ལུགས་ཅིག་ཡོད་རེད་བ། དེ་ཚོ་ལ་དགག་པ་ཆེན་པོ་རྒྱག་མཁན། ཨ་མི་རི་ཀ་དང་ཨང་དང་པོ་ཡིན་ཚུལ་ཟེར་ཌོ་ནལ་ཊམ་ཕུར་བཤད་བསྡད་འཇོག་ཅིག་ཡོད་རེད་བ། ད་དེའི་དེ་རྒྱབ་སྐྱོར་ཧ་ལས་པ་གི་ཤུགས་ཆེན་པོ་བྱེད་མཁན་དང་། ལྷག་པར་དུ་ཨ་མི་རི་ཀ་གི་གཞོན་སྐྱེས་ནང་ལོགས་ལས། ད་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ་ཅི་ལྟ་བ་ཟེར་ན་རེད། རྒྱལ་ཞེན་ཟེར་ན་རེད། ད་དེ་ཚོ་ཧ་ལས་པ་གི་ཤུགས་ཆེན་པོ་སྤེལ་མཁན། ད་མདོར་བསྡུས་པ་ཡིན་ན་གཞོན་སྐྱེས་ནང་ལོགས་ནས་ཌོ་ནལ་ཊམ་ཕུ་ལ་རྒྱབ་སྐྱོར་བྱེད་མཁན་ཆེས་ཆེ་ཤོས་དང་། ཁོ་ཡི་ད་རེས་ཀྱི་2024་ལོ་ལ་འོས་ཐོབ་པ་ནང་ལོགས་ནས། ད་ཅི་ན་གཞོན་ཕལ་ཆེ་བ་གི་འོས་བླུག་རྒྱུ་ཟེར་ན་གཙོ་བོ་ཁོ་གི་རྒྱབ་སྐྱོར་དང་དེ་འདྲར་བརྟེན་ནས་ཡིན་པའི་གི་ད་གང་ལྟར་དེ་འདྲ་བཤད་བསྡད་པའི་གི་མི་དེ་བསད་དགོས་པ་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ཁོ་བསད་ཚར་བའི་གི་རྗེས་ལ་ཨ་ནི་ཅི་དེ་དང་འབྲེལ་བའི་གི་ཞིབ་འཇུག་བརྒྱུད་རིམ་བྱས་ནས་གསར་རྙེད་དེ་སུ་ཡིན་མིན་གི་ཐོག་ལ་ཞིབ་འཇུག་བྱས། ཁོ་རང་ཚོ་གི་དེ་སྔོན་མི་གཅིག་བཟུང་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་རྗེས་སུ་ཁོ་ལ་འདྲི་རྩད་བྱས་ཡོང་དུས་ཁོ་རང་མིན་པ་ཐག་ཆོད་ནས་ཁོ་རང་གློད་གྲོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཁ་རྩང་དེ་རིང་ནས་བཟུང་ཨ་ནི་ཅི་དེ་རིང་ཞོགས་པ་ཟེར་གི་རེད་བ། ད་དེ་འདྲ་ལ་དྲ་ལམ་ཁག་ནང་ལོགས་ལ་ད་པར་དེ་འདྲ་ཅིག་པར་དང་བརྙན་དེ་འདྲ་ཅིག་ཁྱབ་བརྡལ་ཤུགས་ཆེན་པོ་འགྲོ་བསྡད་པའི་དེ་འདྲ་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་ཨ་ནི་ཅི་ད་རེས་ཀྱི་གསར་རྙེད་དེ་དོགས་པ་ཆེན་པོ་ཡོད་མཁན་གྱི་དེ་འདྲ་གི་གནས་ཚུལ་དང་། དོགས་པ་མ་ཟད་པའི་གི་ད་རེས་ཀྱི་བརྙན་དང་ཁོ་གི་ད་ལས་ཀ་བྱེད་སྟངས་དེ་ཚོ་ལ་བལྟ་བ་ཡིན་ན་ཁོ་ཡིན་པ་དེ་བརྒྱ་ཆ་100་ནས་100་ལབ་ཐུབ་ཡ་འདྲ་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅི་ཁོ་རང་ད་ཅི་སུ་གིས་མཐོང་བ་ཡིན་ན་དེ་ཉེན་རྟོག་ལས་ཁུངས་ཟེར་གི་རེད་བ། ད་དེ་ནང་ལ་ཅི་ལན་བརྡ་སྤྲད་པ་ཡིན་ན་དེ་ལ་ཨ་མི་རི་ཀ་གི་སྒོར་མོ་འབུམ་གཅིག་རྔན་པ་ལབ་གི་རེད་བ། དཔའ་རྟགས་སྟེར་རྒྱུ་དེ་འདྲའི་གི་ཁོ་རང་ཚོ་གི་གཏན་འབེབས་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་མི་དེ་ཁ་རྩང་སོང་ཅི་ཟེར་གི་རེད་གོ་བརྙན་དང་པར་ནང་ལ་ཁྱབ་བསྡད་འཇོག་དེ་ག་འདྲ་འདུག་ཟེར་དུས་ཙམ་པ་ཞྭ་མོ་ནག་པོ་གོན་བསྡད་རྒྱུ་དེ་ཨ་ནི་ཁོ་རང་གི་སྟོད་གོས་དེ་ནག་པོ་ཅིག་མདུན་ལ་ཨ་མི་རི་ཀ་གི་རྒྱལ་དར་ཡོད་འཇོག་བྱས། དེའི་གི་ཐོག་ལ་ཨ་མི་རི་ཀ་གི་རྒྱལ་དར་ཟེར་ན་ཨ་མི་རི་ཀ་གི་རྒྱལ་དར་དང་ད་དེའི་གི་ཐོག་ལ་ཁོ་རང་ཚོ་གི་ཞལ་ལག་ཅིག་ཡོད་རེད་བ། དེའི་སྒང་ལ་ཡི་གེ་བྲིས་བཞག་འཇོག་ཅིག་ཡོད་པ། ཡི་གེ་དེ་འདྲ་ཡིན་ན་ད་གཙོ་བོ་ག་རེ་རེད་འདུག་ཟེར་དུས་ཙམ་པ་རང་དབང་གི་ཕ་ས་ཟེར་ན་རེད། ཡང་ན་རང་དབང་གི་ས་ཆ་དང་ཨ་ནི་ཅི་སྙིང་སྟོབས་ཀྱི་གཞིས་ཁྱིམ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཀོད་ཡོད་པའི་གི་གནས་ཚུལ་རེད། ད་དབྱིན་ཇིའི་ནང་ལབ་པ་ཡིན་ན་Land of the Free, Land of the Brave ལབ་ཡ་ད་དེ་འདྲ་བཀོད་ཡོད་པའི་གི་སྟོད་གོས་ཅིག་གྱོན་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་རེད་དེ་ཤག་དེ་གོས་ཐུང་དང་དེ་ཚོ་ཡིན་ན་ནག་པོ་གོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་མིག་ཤེལ་ནག་པོ་བརྒྱབ་བསྡད་མཁན་ཟེར་གི་རེད་བ། ད་དེ་འདྲ་ཅིག་ཡིན་དུས་ཨ་ནི་ཁོ་ཡིན་དགོས་ཡ་གི་དོགས་པ་ཆེན་པོ་ཡོད་དགོས་མ་ཟད་པའི་གི་ཁོ་ཡིན་ཡ་ཐག་གཅོད་ཧ་ལམ་འདྲ་བྱས་ཚར་བ་དེ་ག་རེ་ཟེར་དུས་ཙམ་པ་ཁོ་ད་ལྟ་ཁང་པ་དེ་འདྲ་ཅིག་ཁོ་རང་ཚོ་གི་དོགས་པ་ཡོད་འཇོག་ཁང་པ་ད་དེ་འདྲ་ཁ་རྩང་ངས་ཅིག་བཤད་རྒྱུ་དེ་ལེ་བར་ལབ་འདུག་བ། ལེ་བར་རེད་མི་འདུག་བ། དེ་དེ་རེད་ཤག་ད་མི་ཊར་ལབ་ཡ་ཅིག་ཡོད་རེད་བ། དེའི་200་ཙམ་ས་མཚམས་ཡོད་པ་ཟེར་གི་རེད་བ། དེའི་ནི་ཨ་ནི་ཅིག་ཁང་པ་ཁང་བརྩེགས་དེ་གི་དེའི་གི་སྒང་ནས་ཁོ་ཕར་བྲོས་ནས་བྲོས་ཚར་བ་དང་ཁང་པ་དེ་སྒང་ནས་མར་འོག་ལ་མཆོངས་ནས་དེ་ནས་ཕར་ཤིང་ནགས་ནང་ལོགས་བྲོས་འགྲོ་ཡ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཤིང་ནགས་ནང་ལོགས་ནས་ཁོ་རང་ཚོ་གི་ཨ་ནི་ཅིག་མཚོན་ཆ་བེད་སྤྱོད་གཏོང་ཆོག་གི་ད་ལྟ་མེ་མདའ་ཁ་མང་མང་འདྲ་ཟེར་གི་འདུག་ར་ཕལ་ལབ་ཡ་འདི་རྙེད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་རྙེད་ནས་དེའི་གི་ཐོག་ལ་ཁོ་ལག་པ་འཆང་ནས་ད་དེ་ཚོ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཞིབ་འཇུག་བྱེད་དགོས་ཡོད་རེད་བ། དེ་ཚོ་ཚང་མ་ཁོ་རང་ཚོ་གི་བརྟག་དཔྱད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་འབྲེལ་བའི་གི་ད་ཌོ་ནལ་ཊམ་ཕུ་གི་གང་ཅི་ཟེར་གི་རེད་གོ་ཁ་རྩང་སོང་ནས་ཁོ་རང་ཚོ་གི་གནད་དོན་དེ་དང་འབྲེལ་བའི་གི་ཞིབ་འཇུག་འགྲོ་བཞིན་པ་དང་ཞིབ་འཇུག་ཡར་རྒྱས་ཆེན་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ད་རེས་ཁོ་རང་གི་ད་ཅི་ཟེར་གི་རེད་རྒྱབ་སྐྱོར་ཆེ་ཤོས་དེ་ཟེར་རྒྱུ་ཡིན་ན་བློ་ཕམ་ཆེན་པོ་དང་ཁོ་རང་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གི་ཅིག་ད་མི་སྣ་གལ་ཆེན་ཅིག་ཡིན་པ། ཨ་མི་རི་ཀ་ནང་ལོགས་ཁོ་འདྲ་བོ་རྩ་བ་ཉིད་ནས་ད་ཁོ་ལ་ཡ་ཅིག་རྩ་བ་ཉིད་ནས་མེད་ཚུལ་གི་དེ་འདྲ་བཤད་གི་འདུག་བ། ཁོ་གཞོན་སྐྱེས་ནང་ལོགས་རེད། དེ་དང་མཉམ་དུ་ལས་ནི། ད་ཁོ་གྲོངས་ཚར་རེད་དེ། ཨ་ནི་ཁོ་ལ་ད་ལྟ་སྲིད་འཛིན་གྱི་ཆི་ཟེར་གི་རེད། ཁོ་ཀྱི་རང་དབང་གི་གཟེངས་རྟགས་ལོ་ཡ་ཅིག་སྤྲད་ཡ་ཡོད་ས་རེད་དེ། ཁོ་གི་ཌོ་ནལ་ཊམ་ཕ་གིས་ད་ཁོ་འདས་པོ་དེ་ལ་སྤྲད་རྒྱུ་ཟེར་གི་རེད་བ། ད་འདས་པོ་དེ་ལ་སྤྲད་ཟེར་ན་ཁོ་ནང་མི་ལ་སྤྲད་རྒྱུ་རེད་བ། ཁོ་རང་གི་ད་བློ་ཁོག་དང་སྙིང་སྟོབས་ལས་མཚོན་ཡག་གི་ཆེད་དུ་དེ་སྤྲད་རྒྱུ་ཡིན་ཟེར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ད་ད་གིན་རང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ད་རེས་ཀྱི་མི་སྤྱི་ཚོགས་དྲ་རྒྱ་ཁག་ནང་ཁོ་རང་ཚོ་གི་ཕྱོགས་དང་གཏོང་བསྡད་རྒྱུ་དེ་འཛིན་བཟུང་བྱེད་ཐུབ་ཡོད་པ་དེ་འདྲ་གི་གནས་ཚུལ་རེད། ནས་ད་ལྟ་ཁོ་དོ་དམ་གྱི་འོག་ལ་ཡོད་པ་ཟེར་གི་རེད་བ། དེ་འདྲའི་ཆགས་པ་དང་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་སྲོལ་ཞུས་པ་ཡིན་ན། ད་རེས་ཁོ་བཟུང་རྒྱག་རྒྱུ་དེ་ཨ་ནི་ཅིག་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་ཆེ་བ་དེ་ཨ་ནི་ཅིག་དཔང་རྟགས་ཆེན་པོ་ཡོད་པའི་གི་ཨ་ནི་དེ་འདྲ་ཅིག་ད་རེས་བཟུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་དེ་དང་འབྲེལ་བའི་གི་གཉིས་པ་དེ་ག་རེ་རེད་ཟེར་ན། ད་ད་རེས་ཀྱི་དོན་རྐྱེན་བྱུང་རྒྱུ་དེ་ཡུ་ཁུ་རེན་དང་འབྲེལ་བ་ཡོད་མེད་ཀྱི་ཐོག་ལ་གླེང་གཞི་ཆེན་པོ་ཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་རྣམ་པ་ཚོ་མང་པོ་ཅིག་ཡུ་ཁུ་རེན་དང་འབྲེལ་བ་ཡོད་ཚུལ་ག་འདྲ་ཡིན་ན་ཟེར་ཧང་སང་སང་ཁ་མདོག་ཕལ་ཆེར་དེ་འདྲ་བྱེད་ཀྱི་རེད། ཡིན་པ་ཡིན་ནའི་དེ་ཧང་སང་དགོས་ཡག་གི་གནས་ཚུལ་ཅིག་ཕྱིན་མི་འདུག་ཟེར་ཏེ། རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་ཆེན་པོ་ཡོད་པ་འདྲ་ཅིག་ཁོ་ལྐོག་གསོད་གཏོང་ཡག་ལ་ཅིག་ཡོང་མི་སྲིད་པ་མིན་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་རེད། དེ་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ཁོ་བསད་ཚར་བའི་གི་རྗེས་ལ་ལྷག་པར་དུ་ཡུ་ཁུ་རེན་ནང་ལོགས་གི་མི་མང་པོ་གིས་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་ད་གནས་ཚུལ་འདྲ་མིན་སྤེལ་ནས། ཨ་ནི་ཁོ་ཤི་རྒྱུ་དེ་ཡག་སོང་ཟེར་རྒྱུ་འདྲ་དང་། ཁོ་ཤི་བ་དེ་བཟང་སོང་ཟེར་ནས་རྦད་དེ་ཁོ་རང་དགའ་སྤྲོ་གཏོང་རྒྱུ་དང་། ཨ་ནི་ཅིག་དེ་དང་མཉམ་དུ་ལ་ད་རེས་ཀྱི་རྒྱབ་རྒྱུ་དེ་འདྲ་ཡིན་ན་ཆེས་ཆེད་དུ་འཕགས་པའི་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་མེ་མདའ་རྒྱག་འཇོག་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་དམིགས་བསལ་གི་ད་ཆི་ཟེར་གི་རེད། ཁོ་དུས་རབས་ཅིག་ཡིན་པ། ད་ཁོ་བསད་ཐུབ་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེ་ཚུལ། ད་གང་ལྟར་དེ་འདྲ་གི་རིགས་མང་པོ་ཅིག་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཆ་དེ་ཡིན་ཙམ་པ་ད་དེ་འདྲའི་ནང་ལོགས་ནས་ཨ་ནི་གནད་འགག་ཆེ་བ་གི་ཚིག་ངན་དེ་འདྲ་ལབ་རྒྱག་འཇོག་དེ་ཚོ་འགའ་ཨ་ནི་ཡུ་ཁུ་རེན་སྲིད་གཞུང་གིས་མར་མེད་པ་བཟོ་རྒྱུ་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་འདི་ག་རེ་བྱས་ནས་དེ་འདྲའི་ཡུ་ཁུ་རེན་གི་མི་མང་དེ་ཚོ་གིས་ཁོ་བསད་རྒྱུ་དེ་དགའ་པོ་བྱས་ནས་ཅི་ཟེར་གི་རེད། ཁོ་རང་ཚོ་གིས་དེ་འདྲ་ཞིག་ལབ་གི་ཡོད་རེད་ཟེར་དུས་ཙམ་པ་རྒྱུ་མཚན་ཆེན་པོ་འདྲ་ཡིན་ན་བཞི་འདྲ་ཅིག་ཡོད་པ་ཤེས་རྒྱུ་ཡིན་ན་འགྲིག་ས་རེད། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ལྟ་གི་མི་འདི་ཡིན་ན་ནི་ཡུ་ཁུ་རེན་ལ་རྩ་བ་ཉིད་ནས་རྒྱབ་སྐྱོར་མི་བྱེད་མཁན། ཡུ་ཁུ་རེན་ལ་ད་བྷ་རེན་སྲིད་གཞུང་དང་དེ་ཚོ་ངོས་ནས་སྔོན་མ་ནས་གོ་མཚོན་དེ་ཚོ་རོགས་པ་བྱེད་བསྡད་ཀྱི་ཡོད་རེད་བ། དེ་རོགས་པ་བྱེད་ཡ་ལ་བཀག་སྡོམ་བྱེད་མཁན་དགག་པ་རྒྱག་མཁན་གཙོ་བོ་ནང་ནས་གཙོ་བོ་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་གཅིག་རེད་འདུག་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་འདྲ་ཡིན་ན་ར་ཤི་ཡ་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་བྱེད་མཁན་གྱི་དེ་འདྲ་གི་མི་གཅིག་ཡིན་པ་ཤེས་བསྡད་པ་གཅིག་རེད་འདུག་ཤག་གསུམ་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་རྒྱུ་མཇུག་རྩ་བ་ཉིད་ནས་མཇུག་མི་སྒྲིལ་ཡོད་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་ན་གཙོ་བོ་གཏོང་མཁན་དེ་ཛེ་ལན་སི་ཀི་ཡིན་སོང་ལ་ཁོ་རང་གིས་རྦད་དེ་སྐྱོན་བརྗོད་ཆེན་པོ་བྱེད་མཁན་གྱི་དེ་འདྲ་ཅིག་རེད་འདུག་ཤག་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་གཉིས་བར་གྱི་དམག་འཁྲུག་བྱུང་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་སློང་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་རྒྱུ་དེ་ནང་ལོགས་ཤི་བའི་གི་ད་མི་ས་ཡ་མང་པོ། མི་ས་ཡ་མང་པོ་མ་རེད་གོ། མི་ད་ཧ་ལས་པ་གི་ཁྲི་ཕྲག་མང་པོ་ཤི་རྨས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་བྱེད་མཁན་དེ་སུ་རེད་ཟེར་དུས་ཙམ་པ་ཨ་ནི་རྦད་དེ་ཛེ་ལན་སི་ཀི་ཡིན་ཚུལ་རྦད་དེ་སྐྱོན་བརྗོད་ཆེན་པོ་བྱེད་མཁན་གི་དེ་འདྲ་ཅིག་མི་ཅིག་རེད་དེ་ཆ། ད་དེ་ཁོ་ཌོ་ནལ་ཊམ་ཕ་གི་རྗེས་འགྲོ་མཁན་དང་རྒྱབ་སྐྱོར་བྱེད་མཁན་ཡིན་ན་ཁོ་ཌོ་ནལ་ཊམ་ཕ་འདྲ་བོ་ལྟ་བ་འདྲ་ཅིག་ཡོད་རེད་བ། སྔོན་མ་ཌོ་ནལ་ཊམ་ཕ་གིས་ཡུ་ཁུ་རེན་གི་སྲིད་འཛིན་ལ་ག་འདྲས་ཟེར་ནས་མཐོང་ཆུང་དང་ཁྱད་གསོད་ཀྱི་སྐད་ཆ་དྲང་མོ་བཤད་སོང་། སྐད་ཆ་རྫུན་མ་བཤད་རྒྱུ་ཁོ་གི་མགོ་མཇུག་ལོག་འཇོག་གི་སྐད་ཆ་བཤད་ནས་དམག་འཁྲུག་སློང་མཁན་ཁོ་ཡིན་ཚུལ་དང་། འཛམ་གླིང་གི་དམག་ཆེན་གསུམ་པ་ཁྱོད་རང་གིས་སློང་གི་ཡོད་རེད། ཁྱོད་རང་གི་མི་ཚེ་སྲོག་མང་པོ་ཅིག་དམག་གི་དམག་ས་ལ་བཏང་ཅི་ཟེར་གི་རེད་གོ་བཅུག་རྒྱག་གི་ཡོད་རེད་ཟེར་ནས་དཔེ་མི་སྲིད་ཀྱི་ད་ཅི་ཟེར་གི་རེད་གོ་མི་སྤྱོད་ལས་འདས་པའི་གི་དེ་འདྲ་གི་ཁོ་གི་སྐྱག་རྫུན་གི་ཐོག་ནས་སྐད་ཆ་དྲང་མོ་བཤད་བསྡད་པ། དོན་ངོ་མ་དེ་ངོ་མ་རེད་ཟེར། ར་ཤི་ཡ་བཙན་འཛུལ་བྱས་ནས་དེ་གི་དམག་འཁྲུག་ཡོང་བ་དེ་ང་ཚོ་ཚང་མ་གི་མིག་མཐོང་ལག་ཟིན་ཆགས་བསྡད་ཡོད་རེད་པ། ད་ཁོ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་རང་རང་སོ་སོ་གི་རྒྱལ་ཁབ་དང་མི་རིགས་དེ་སྲུང་སྐྱོབ་བྱེད་ཡག་གི་ཕར་རྒོལ་བྱེད་བསྡད་པ་གི་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད་པ། ཡིན་པ་ཡིན་ནའི་ད་ཁོ་བལྟས་དུས་དེ་འདྲ་གི་མཐོང་ཆུང་སྐད་ཆ་བཤད་མི་སོང་། དེ་ཡིན་ཙམ་པ་ད་ལྟ་གི་མི་དེ་ཡིན་ན་དེ་ལྟ་བུ་གི་བྱེད་མཁན་གི་ཧ་ལས་པ་གི་ལྟ་བ་མཁྲེགས་བཟུང་ཟེར་གི་རེད་པ། གང་ལྟར་དེ་འདྲ་གཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ཁོ་ལ་ཡུ་ཁུ་རེན་གི་མི་མང་དེ་ཚོ་བརྒྱ་ཆ་ནས་བཤད་ན་མང་ཆེ་བ་དེ་རྩ་བ་ཉིད་ནས་མི་དགའ་བ། ཧ་ལས་པ་གི་སྡང་འཛིན་ཆེན་པོ་ཡོད་མཁན་གི་མི་གཅིག་ཟེར་གི་རེད་པ། དེ་འདྲ་རེད། ད་དེ་འདྲ་ཡོང་གི་རེད་པ། ང་རང་ཚོ་འདྲ་ཡིན་ན་དཔེ་ན་ཆ་བཞག་ན་ང་རང་ཚོ་ལུང་པ་ལ་གོད་ཆག་དྲང་མོ་ཅིག་བྱུང་། ཨ་ནི་དེ་ལ་རྒྱལ་ཁབ་གཞན་པ་གི་རོགས་པ་བྱེད། དེ་ནང་ལོགས་ནས་ཨ་ནི་མི་འདི་ལྟ་བུ་གཅིག་གིས་རོགས་པ་བྱེད་མི་དགོས། ཁོ་རང་ཚོ་གཅིག་རེད་གཉིས་རེད་ཟེར་ཡ་གི་དེ་འདྲ་ལབ་པ་ཡིན་ན་ང་ཚོ་དཀའ་ངལ་ཆེན་པོ་ནང་ཡོད་བསྡད་པ་དང་། ཁྱེད་ཚོ་གཉིས་ཀྱི་ལམ་ཁ་ཡོད་བསྡད་དུས་གཞན་པ་གི་རོགས་བྱེད་རྒྱུ་དེ་དཀའ་ཐུབ་བྱེད་པའི་གི་དེ་འདྲ་གི་མི་གཅིག་བྱུང་བ་ཡིན་ན་དགའ་གི་མ་རེད་པ། དེ་མི་སུ་དང་སུ་འདྲ་གཅིག་ཡིན་ན། ལྷག་པར་དུ་ད་རེས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཛེ་ལན་སི་ཀི་ལ་ཁོ་གིས་སྐྱོན་བརྗོད་བྱེད་རྒྱུ་དེ་འདྲ་ཡིན་ན་མི་སྤྱོད་ལས་འདས་པའི་གི་གནད་དོན་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་པ། དོན་རྡོག་རྡོག་དེ་དྲང་བདེན་དེ་ག་རེ་རེད་ཟེར་དུས་ཙམ་པ་ཡུ་ཁུ་རེན་གྱི་ངོས་ནས་རང་རང་སོ་སོ་གི་རྒྱལ་ཁབ་ཀྱི་རང་དབང་དང་བདེ་འཇགས་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཁོ་དམག་ཕར་འགོག་སྲུང་བྱེད་བསྡད་པ་ཅིག་མི་རེད་མ་གཏོགས་པའི་གི་དམག་འཁྲུག་སློང་མཁན་དང་འདི་ནང་ལོགས་རྐྱེན་ཚང་མ་བཟོ་མཁན་དེ་ཡུ་ཁུ་རེན་ཆགས་ཀྱི་ཡོད་མ་རེད་པ། དེ་ང་ཚོ་ཚང་མ་གིས་ཤེས་གསལ་རེད། གཙོ་བོ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་བཙན་འཛུལ་བྱས་ནས་འདི་གི་ཐོག་ནས་ཡོང་རྒྱག་རྒྱུ་ཅིག་མི་རེད། དེ་ཡིན་དུས་ཙམ་པ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་རེས་ཀྱི་ཁོ་བསད་རྒྱུ་གི་འབྲེལ་བ་དེ་འདྲ་ཡིན་ན་ཡུ་ཁུ་རེན་ལ་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་དོགས་འཆར་ཡོད་བསྡད་པའི་གི་རྒྱུ་མཚན་གནད་དོན་ཆགས་བསྡད་ཤག་ཡིན་པ་ཡིན་ན་ད་ལྟ་ད་མི་དེ་བཟུང་ཚར་བ་དང་མི་དེ་ ཨ་ནི་ཅིག་ད་ལྟ་དོ་དམ་གྱི་འོག་ལ་འགྲོ་བཞིན་པ་གནས་ཚུལ་ངོ་མ་རྒྱབ་ལྗོངས་ག་རེ་ཡིན་མིན། ཁོ་གི་དམིགས་ཡུལ་ག་རེ་ཡིན་མིན། ཀུན་སློང་ག་རེ་ཡིན་མིན་ཟེར་རྒྱུ་དེ་ཚོ་གཞི་ནས་ད་རྗེས་ཕྱོགས་ཐོན་རྒྱུ་འདྲ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་འདྲ་ཐོན་སོང་ན་ང་ཚོ་རྗེས་ཕྱོགས་ད་ལྟ་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་བློ་ཤེད་འོང་རྒྱུ་གི་གནད་དོན་དེ་འདྲ་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།